གངས་ཀྱི་རི་བོ་བརྗིད་ཆགས་སུ་གནས་པའི་གངས་རིས་བསྐོར་བའི་ཞིང་ཞེས་ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་བཀོད་པ་མཚོན། ནམ་མཁའི་ངོས་སུ་འོད་ཐང་དམར་པོ་དྲུག་འཕྲོ་བའི་སེ་དང་མུ་དང་ལྡོང་དང་སྟོང་དང་གྲུ་དང་སྦྲ་སྟེ་བོད་མི་རིགས་ཀྱི་ཁྱེའུ་མིའུ་གདུང་དྲུག་མཚོན། རི་གི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་སྤེལ་བའི་རིག་གནས་འགོ་བའི་ལྷ་སྲུང་དམར་ནག་གཉིས་ཀྱིས་བསྟན་སྲིད་སྲུང་སྐྱོང་གི་འཕྲིན་ལས་གཡེལ་མེད་དུ་བསྒྲུབས་པ་མཚོན། གངས་རིའི་རྩེ་ནས་ཉི་མ་ཤར་བའི་འོད་ཟེར་རྒྱ་ཁྱབ་ཏུ་འཕྲོ་བས་བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་བདེ་སྐྱིད་སྣང་བར་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོགས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་ཟུང་རྣམ་པར་འགྱིངས་པས་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་སྲིད་ཀྱི་འཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། གོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་བ་མཛེས་པའི་བོད་མི་ཡོངས་ཀྱིས་རྟག་ཏུ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་གསུམ་གཙུག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་ཞིག་བཟུང་བས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་སྙིང་པོར་གྱུར་པའི་ལྷ་ལུགས་ཟུང་བླང་དོར་གྱི་རང་ཁྲིམས་གཅེས་སྲུང་བྱེད་པ་མཚོན། མཐའ་ཆ་ཁ་དོག་སེར་པོས་བརྒྱན་པའི་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་མུ་མེད་དུ་དར་ཞིང་རྒྱས་པ་མཚོན་པ་བཅས་སོ། ཞེས་པ་འདི་རང་གཞུང་གིས་གཏན་འབེབས་གནང་བའི་མ་ཕྱི་ལྟར་བཀོད་པའོ། རྒྱལ་དར་དབུས་ཀྱི་གངས་རི་དཀར་པོ་དེ་ཅི་ཞིག་ལ་མཚོན་ཡོད། གངས་རིས་བསྐོར་བའི་ཞིང་ཞེས་ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་བཀོད་པ་མཚོན། ནམ་མཁའི་དབྱིངས་སུ་འོད་དམར་པོ་དྲུག་འཕྲོ་བས་ཅི་ཞིག་མཚོན་ཡོད། ནམ་མཁའི་དབྱིངས་སུ་འོད་དམར་པོ་དྲུག་འཕྲོ་བས་བོད་མི་རིགས་ཀྱི་ཁྱེའུ་མིའུ་གདུང་དྲུག་སེ་མུ་ལྡོང་སྟོང་གྲུ་སྦྲ་མཚོན་ཡོད། ནོར་བུ་ཁ་དོག་གསུམ་ཅན་དེ་ཅི་ཞིག་མཚོན་ཡོད། ནོར་བུ་ཁ་དོག་གསུམ་ཅན་ནི་བོད་མི་ཡོངས་ཀྱི་སྐྱབས་གནས་དཀོན་མཆོག་གསུམ་པོ་གཙུག་ཏུ་བཀུར་བ་མཚོན། ལྕགས་རི་ཁ་དོག་སེར་པོ་དེ་ཅི་ཞིག་མཚོན་ཡོད། ལྕགས་རི་ཁ་དོག་སེར་པོ་ནི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན། བཀྲ་ཤིས་པའི་མཚོན་བྱེད་ལྟ་བྱེད་ཀྱི་རི་མོ་ཡི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ། སྤྱིར་དེ་དག་སོ་སོ་ཡི་སྐབས་སུ་བབ་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། ད་ལམ་ཡང་བསྐྱར་ནོར་བུ་ཆ་བདུན་གྱི་ཡང་རྩེ་རྒྱལ་ཞེས་རྣམས་གསུངས་པའི་ལུགས་ལྟར་ན། གདུགས་ཇོ་བོའི་ཉོན་མོངས་དུག་གསུམ་གྱི་རྩ་དུམ་སེལ་བར་བྱེད་པ་མཚོན། གསེར་ཉ་ཡང་ན་ཉེས་པའི་སྐྱོན་སྤང་བར་བྱེད་པ་མཚོན། བུམ་པ་ཡོན་ཏན་བཅུད་ཀྱིས་གང་ཞིང་རྣམ་དཀར་བསོད་ནམས་ཀྱི་རྟེན་བྱེད་པ་མཚོན། པདྨ་སྲིད་པར་གནས་ཀྱང་སྲིད་པ་མ་ཆགས་པ་ལས་ཉོན་གྱི་དྲི་མས་མ་གོས་པ་མཚོན། དུང་དཀར་གཡས་འཁྱིལ་དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚོན། དཔལ་བེའུ་བར་བྱ། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། རྒྱལ་མཚན་ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱེད་དེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། འཁོར་ལོ་བརྗོད་བྱ་སྡེ་སྣོད་གསུམ་དང་རྫས་ཀྱི་བསླབ་པ་གསུམ་གདུལ་བྱའི་རྒྱུད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚོན། ཨ་ནི་དྲི་བ་ལྔ་ཡོད་རེད། ད་དྲི་བ་དང་པོ་དེ། བཀྲ་ཤིས་རྟགས་བརྒྱད་ཀྱི་གོ་རིམ་ག་འདྲ་རེད། དང་པོ་དེ་གདུགས་རེད། གཉིས་པ་དེ་གསེར་ཉ་རེད། གསུམ་པ་དེ་བུམ་པ་རེད། བཞི་པ་དེ་པདྨ་རེད། ལྔ་པ་དེ་དུང་དཀར་གཡས་འཁྱིལ་རེད། དྲུག་པ་དེ་བེའུ་བར་བྱ་རེད། ཨ་ནི་བདུན་པ་དེ་རྒྱལ་མཚན་རེད། ཨ་ནི་བརྒྱད་པ་དེ་འཁོར་ལོ་རེད། ཨ་ནི་གཉིས་པ་དེ་ཉོན་མོངས་དུག་གསུམ་གང་རེད། དང་པོ་དེ་འདོད་ཆགས་རེད། གཉིས་པ་དེ་ཞེ་སྡང་རེད། གསུམ་པ་དེ་གཏི་མུག་གསུམ་རེད། བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་ཀྱིས་ཅི་ཞིག་མཚོན་པ་རེད། བཀྲ་ཤིས་རྟགས་བརྒྱད་སངས་རྒྱས་ལ་འབུལ་བའི་རང་བཞིན་གྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པ་མཚོན། བཞི་པ་དེ་བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་འདི་འཇིག་རྟེན་ཕྱོགས་སུ་ཅི་མཚོན་པ་རེད། འཇིག་རྟེན་པའི་བཀྲ་ཤིས་ རྟགས་དང་རྟེན་འབྲེལ་མཚོན། སླ་བ་གསུམ་དེ་གང་ཡིན་ན། ཚུལ་ཁྲིམས་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། ཐུགས་རྗེ་གནང་། བཀྲ་ཤིས་འཕན་བརྩེགས་ཞེས་རྟགས་བརྗོད་ཀྱི་རི་མོའི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ། གཞི་དེ་དག་སོ་སོའི་སྐབས་སུ་བབ་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བ་མི་ནུས་ཀྱང་། ད་ལམ་གཡང་སྐྱབས་ནོར་བུ་ཕྱག་མདུད་ཀྱི་ཡང་རྩེ་རྗེ་ཞེས་ནང་ཟུག་པའི་ཀླུ་རྟེན་ན་འདུག་འགྱོ་བའི་ཉིན་མོ་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གསེར་ཉ་གཡང་རྣམས་ཡིབ་པའི་སྤྱོད་པ་པར་བཞེད་པ་མཚོན། བུམ་པ་ཡུལ་སྡེ་བཅུད་ཀྱིས་གང་ཞིང་ནང་བཀའ་སྲོལ་རྣམས་ཀྱི་རྟེན་བཞེད་པ་མཚོན། པདྨ་སེམས་དཔའ་ནས་ཀྱང་སེམས་པར་མ་ཆགས་པར་ལས་ཉོན་གྱི་དྲི་མས་མ་གོས་པ་མཚོན། དུང་དཀར་གཡས་འཁྱིལ་དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་འཚལ། དཔལ་བའི་དཔའ་བྱ་ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། རྒྱལ་མཚན་ཕ་རོལ་ཏུ་དང་མུ་སྟེགས་ཕམ་པར་བྱས་ཏེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། འཁོར་ལོ་འཁོར་ལོ་བརྗོད་བྱ་སྡེ་སྣོད་གསུམ་དང་རྗོད་བྱེད་ཀློག་པ་གསུང་འདོན་བྱེད་འུ་བརྗོད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚོན། ཁྱེད་རང་ཀློག་ཡ་དེ་ག་རེ། བཀྲ་ཤིས་རྟགས་བརྒྱད་སྐོར་ནས་ཀློག་ཡིན། བཀྲ་ཤིས་རྟགས་བརྒྱད་ལབ་ན་ག་རེ་རེད། གདུགས། གསེར་ཉ། བུམ་པ། ནི་པདྨ། ནི་དུང་དཀར། པ་ཅ། རྒྱལ་མཚན། ནི་འཁོར་ལོ། པདྨ་ལབ་ན་ག་རེ། པདྨ་ལབ་ན་མེ་ཏོག་ཞིག་རེད། འདམ་ནང་ལ་སྐྱེ་གོ་རེད། ཨ་ནི་དུང་དཀར་ལབ་ན། དུང་དཀར་ལབ་ནི་ནི་དཀར་པོ་ཞིག་རེད། ནི་བླ་མ་འབུལ་གོ་རེད། ནི་རྒྱ་སྙན་པོ་སྤེལ་ཡོད་རེད། ཨ་ནི་པ་ཏྲ་ལབ་ན། པ་ཏྲ། པ་ཏྲ་ལབ་ནི་པ་ཏྲ་ནི་ཡ་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། གདུགས་ལབ་ན་ག་འདྲ་རེད། གདུགས་ལབ་ན་ཉི་གདུགས་ཤིག་རེད། ནི་བླ་མ་ཕེབས་དུས་ནི་བླ་མ་ནི་ཁོང་ཚོ་ནི་གཟིམ་གོ་རེད། དེ་བ་དོན་དག་ག་རེ། འགྱོ་བའི་ཉིན་མོ་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། ཨ་ནི་ཉིན་མོ་དུས་གསུམ་ལབ་ན་ག་རེ། མགོ་མ་ཁ། འདོད་ཆགས་ཞེ་སྡང་གཏི་མུག་ཨ་ལེ། ཨོ་ཡེ་དཔེ་ཡག་པོ་ལོས། བཀྲ་ཤིས་པའི་མཚོན་བྱེད་རྟགས་བརྒྱད་ཀྱི་རི་མོའི་མཚོན་དོན་ནི། དང་པོ་གདུགས། འགྲོ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གཉིས་པ་གསེར་ཉ། གཡང་རྣམས་རྙེད་པའི་སྐྱོན་སྤང་བར་བྱེད་པ་མཚོན། གསུམ་པ་བུམ་པ། ཡོན་ཏན་བཅུད་ཀྱིས་གང་ཞིང་ནམ་མཁའ་བསོད་ནམས་ཀྱི་རྟེན་བྱེད་པ་མཚོན། བཞི་པ་པདྨ། སྲིད་པ་ནས་ཀྱང་སྲིད་པ་མ་ཆགས་པ་ལས་ཉོན་གྱི་དྲི་མས་མ་གོས་པ་མཚོན། ལྔ་པ་དུང་དཀར་གཡས་འཁྱིལ། དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚོན། དྲུག་པ་དཔལ་བེའུ་པ་ཏྲ། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། བདུན་པ་རྒྱལ་མཚན། ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱས་ཏེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། བརྒྱད་པ་འཁོར་ལོ། རྫོགས་བྱེད་སྡེ་སྣོད་གསུམ་དང་རྫོགས་བྱ་བསླབ་པ་གསུམ་གདུལ་བྱའི་རྒྱུད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚོན། དྲི་བ། ད་དྲི་བ་རེད་བ། དྲི་བ་དང་པོ། ཨ་ནི། བཀྲ་ཤིས་རྟགས་བརྒྱད་གང་དག་གི་གོ་རིམ་མ་ནོར་བ་ག་འདྲ་རེད། བཀྲ་ཤིས་རྟགས་བརྒྱད་གོ་རིམ་ག་འདྲ་རེད། གདུགས། གསེར་ཉ། བུམ་པ། བུམ་པ། པདྨ། དུང་དཀར་གཡས་འཁྱིལ། དཔལ་བེའུ་དཔལ་རྟ། རྒྱལ་མཚན། འཁོར་ལོ། ཨོ་དེ་རེད་ད། འོ་ཡ་ད། ཨ་ནི་ཉོན་མོངས་དུག་གསུམ་ཟེར་ན་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཉོན་མོངས་དུག་གསུམ་ཡིན། ཨ་ནི། བོད་ཀྱི་སྲོལ་རྒྱུན་བཀྲ་ཤིས་རྟགས་བརྒྱད་ཆེ་ཤོས་སུ་ཅི་ཞིག་མཚོན་པ་རེད། ཉོན་མོངས་དུག་གསུམ་སེལ་བར་བྱེད་པ་དང་། ཡོན་ཏན་ཡོངས་སུ་རྫོགས་པ་མཚོན། མཚོན། ཉོན་མོངས་དུག་གསུམ་སེལ་བར་བྱེད་པ་དང་ཡོན་ཏན་ཡོངས་སུ་རྫོགས་པ་མཚོན། བོད་ཀྱི་སྲོལ་རྒྱུན་བཀྲ་ཤིས་རྟགས་བརྒྱད་ཀྱིས་ཨ་ནི་འཇིག་རྟེན་པའི་ཕྱོགས་སུ་ག་རེ་མཚོན་པ་རེད། ཡང་བསྐྱར་གཅིག་ལབ་དང་། འཇིག་རྟེན་པའི་བྱ་བའི་ཕྱོགས་སུ་ཨ་ནི་བཀྲ་ཤིས་རྟགས་བརྒྱད་ག་རེ་མཚོན་གྱི་ཡོད་རེད། བཀྲ་ཤིས་ཤིང་བྱ་བ། བཀྲ་ཤིས་ཤིང་བྱ་བ་ལམ་འགྲོ་ཡོང་བ་མཚོན་གྱི་ཡོད། འོ་དེ་རེད། ཡ་ཡ། ད་དྲི་བ་ཡི་ལན་ཡག་པོ་རྒྱག་སོང་ད། བོད་ཀྱི་ལོ་གསར་ཚེས་30འི་ཉིན་གཟའ་སྐར་འཕྲོད་སྦྱོར་བཟང་བས་བཀྲ་ཤིས་པའི་ཉིན་མོ་ཞིག་ཏུ་བརྩི་སྲོལ་ཡོད་པ་ཞིག་ཡིན། སྐབས་དེར་བོད་མིའི་གྲོང་ཁྱེར་ཚང་མས་རང་རང་གི་ཁང་ཐོག་ཏུ་བསྐྱོད་ནས་བསང་གསོལ་ཞུས་པ་དང་སྦྲགས། དར་ལྕོག་རྙིང་པ་རྣམས་ཕབ་སྟེ་གསར་པ་བརྗེ་སྲོལ་ཡོད། དར་ལྕོག་ནི་དར་ལྕོག་དང་བ་དན་དེ་གཉིས་འདུ་སྲོལ་ཡོད། ལྕང་མ་གསར་པ་གཅིག་ལས་གྲུབ་པ་ཞིག་ཡིན། ལྕང་གསར་གྱི་ལྕང་འབྲས་སྟེང་དུ་ཚོས་གཞིའི་དངོས་པོ་དཀར་པོ་དམར་པོ་ལྗང་ཁུ་སེར་པོ་བཅས། དབྱིབས་ཆུང་ཆུང་ལ་ངོས་གཅིག་ཨ་ཡི་གེ་དབྱིབས་ཅན་མཐའ་བྲིས་པ་དེ་ལ་དར་ལྕོག་ཟེར། དེ་འོག་ལ་གོང་གི་ཚོས་གཞི་ལྔའི་གང་རུང་གི་ཚོས་གཞི་གཅིག་ཡིན་པའི་རས་གྲུ་བཞི་མཐའ་གཅིག་དང་ལྡན་པ་ཞིག་གི་ངོས་ལ་ཟུར་བཞི་མཐའ་སྲིན་ཁྱུང་འབྲུག་གི་རི་མོ་བཀོད་པ་དེ་སྟེང་སྦྱར་བའི་ཀ་པར་དུ་བཏགས་པའི་བ་དན་ལ་ཀླུ་ལྕེ་དར་ལྕེ་ཟེར། དར་ལྕེ་དང་བ་དན་གྱི་ཚོས་གཞི་སོ་སོ་མཚོན་བྱ་རེ་ཡོད་པས་ཞིབ་པར་ཞུས་ན། དར་ལྕེ་རྩེ་མོ་ཚོས་གཞིའི་དངོས་པོ་རྣམས་ཀྱིས་མཚོན་པ་དང་། དེ་འོག་དཀར་པོ་གྲི་འཛིན་པ། དེ་འོག་དམར་པོ་སྨན་འཛིན་པ། དེ་འོག་ལྗང་གུ་ཆུ་འཛིན་པ། དེ་འོག་སེར་པོ་ས་འཛིན་པ་བཅས་ཡིན། དེ་དག་གི་གོ་རིམ་རྩ་བ་ནས་འཁྲུག་མི་རུང་། དར་ལྕེའི་འོག་ལ་བ་དན་ཡིན་ཞིང་། བ་དན་གྱི་ཚོས་གཞི་ནི། ཁྱིམ་གྱི་བདག་པོར་གྱུར་པའི་མི་ནི་འབྱུང་ཁམས་གང་ཡིན་པ་དེ་ལ་བརྟེན་ནས་གཏན་འཁེལ་བ་ཡིན། དེ་ནི་བོད་ཀྱི་ཚོན་རྩི་དང་བསྟུན་པར་བརྩིས་པ་ལགས་སོ། ཁུངས་དང་ལྡན་པའི་སྒོ་ནས་དར་ལྕོག་བཟོས་ན་རླུང་རྟ་ཡར་སྐྱེད་ཀྱི་ཕན་པ་ཧ་ཅང་ཆེ་བ་ཡིན། ཡ་ཡ། ད་ལྟ་ལོ་གསར། ཨ་ནི་སྤྱི་ཡོངས་ཀྱི་ལོ་གསར་ཚེས་པ་1་2་ལ་ནི་ག་རེ་ག་རེ་བྱེད་བྱེད་སྲོལ་ཡོད་རེད། ཚེས་པ་དང་པོ་བླ་མའི་གི་ལོ་གསར་རེད། ཚེས་པ་གཉིས་པ་རྒྱལ་པོའི་གི་ལོ་གསར། ཚེས་པ་གསུམ་པ་འཛིན་གྲྭ་དང་བསྟན་སྲུང་ལོ་གསར། ཨ་ནི་ད་ལྟ་དབུས་ཕྱོགས་ཀྱི་ལོ་གསར་དེ་ཡང་ཏོག་ཙམ་བྱེད་སྲོལ་མ་འདྲ་བ་ཅིག་འདུག་དེར་ཚེས་1་ཚེས་2་ག་རེ་ལབ་རེད། ཚེས་1་ལ་ནང་མི་ལྷན་འཛོམས་སྤྲོ་སྐྱིད། ཚེས་པ་གཉིས་པ་གྲོགས་པོ་གྲོགས་མོ་མགྲོན་འབོད། ཚེས་པ་གསུམ་པ་རི་མགོ་དང་ཁང་ཐོག་བསང་མཆོད། ཨ་ནི་དར་ལྕོག་གསར་པ་བསྒར། ཨ་ནི་འབྱུང་བ་ལྔ་དེ་ག་རེ་རེད། ས་ཆུ་མེ་རླུང་ནམ་མཁའ། ཨ་ནི་དར་ལྕོག་གི་རྩེ་མོ་ཚོས་གཞི་མ་འདྲ་བ་དེ་གིས་ག་རེ་མཚོན་གྱི་རེད། སྔོན་པོ་རྣམས་ཀྱིས་རྩོད་པ་དང་། ཨ་ནི་དེ་འོག་དཀར་པོ་གྲི་འཛིན་པ། དེ་འོག་དམར་པོ་མེ་འཛིན་པ། དེ་འོག་ལྗང་གུ་ཆུ་འཛིན་པ། དེ་འོག་སེར་པོ་ས་འཛིན་པ། ཡ་ཡ། དེ་ནས་རླུང་རྟ་ལ་ནི་ས་བཞི་ལ་སྲོག་ཆགས་བཞི་འདུག་པ། དེ་ནི་མིང་ག་རེ་ག་རེ་ལབ་རེད། སྟག་སེང་གེ་ཁྱུང་འབྲུག་འདི་སྟག་སེང་ཁྱུང་འབྲུག་ཟེར་གྱི་ཡོད་རེད། ཐུགས་རྗེ་གནང་། བོད་ཀྱི་ལོ་གསར་ཚེས་3་གྱི་ཉིན་གཟའ་སྐར་འཕྲོད་བྱེད། བཟང་པོའི་བཀྲ་ཤིས་པའི་ཉིན་མོ་ཞིག་ཏུ་བརྩི་སྲོལ་ཡོད་པ་ཞིག་ཡིན། སྐབས་དེར་བོད་མིས་དྲོད་ཁང་གཙང་མའི་རང་རང་གི་ཁང་ཐོག་ཏུ་བསྐྱོད་ནས་བསང་གསོལ་བྱེད་པ་དང་། དགྲ་ཐང་12པ་གནམ་བབས་དེར་བསང་བ་བྱེད་སྲོལ་ཡོད། དར་ལྕོག་ནི་དར་ལྕེ་དང་བ་དན་དེ་གཉིས་དུས་སུ་ཡོད་ཀྱང་མ་བསགས་པ་བཅས་ལས་གྲུབ་པ་ཞིག་ཡིན། གྱང་གསར་གྱི་ལྕོག་ཕྲེང་སྟེང་དུ་ཚོས་གཞི་སྔོན་པོ་དཀར་པོ་དམར་པོ་ལྗང་ཁུ་སེར་པོ་བཅས་ཡོད། ཆུང་ཆུང་ལ་དངུལ་གྱི་ཨ་ཡིག་གི་གཡོ་ཅན་རྟ་དྲེལ་པ་དེ་ལ་དར་ལྕེ་ཟེར། དེ་ཡི་འོག་ལ་གོང་གི་ཚོས་གཞི་ལྔ་ཡི་གང་རུང་གི་ཚོས་གཞི་ཅན་ཡིན་པའི་རས་འབྲུ་ཞིག་མཐའ་དཀྲིས་དང་ལྡན་པ་ཞིག་གི་ངོས་ལ་ཟུར་གཅིག་སྟག་སེང་ཁྱུང་འབྲུག་གི་རི་མོ་བཀོད་པ། དེ་ཡི་སྟེང་རྒྱལ་བའི་བཀའ་པ་དེ་བཏབ་པ་བ་དན་ལ་རླུང་གི་དར་ལྕེ་ཟེར། དར་ལྕེ་དང་བ་དན་གྱི་ཚོས་གཞི་སོ་སོ་མཚོན་ཆ་རེ་ཡོད་པ་ཞེས་པ་བཞུགས་སོ། དེ་བཞིན་རྩེ་མོ་ཚོས་གཞི་སྔོན་པོ་ནམ་མཁའ་མཚོན་པ་དང་། མདེའུ་དཀར་པོས་སྤྲིན་པ་མཚོན་པ། མདེའུ་དམར་པོས་མེ་མཚོན་པ། མདེའུ་ལྗང་ཁུ་ཆུ་མཚོན་པ། མདེའུ་སེར་པོས་ས་མཚོན་བཅས་ཡིན། དེ་དག་གི་གོ་རིམ་རྩ་བ་ནས་འཁྲུལ་མི་རུང་། དར་ལྕེའི་འོག་ལ་བ་དན་ཡིན་ཞིང་། བ་དན་གྱི་ཚོས་གཞི་ནི་ཁྱིམ་སྡེ་བདག་པོ་རྒྱས་པའི་མི་སྣ་འབྱུང་ཁམས་གང་ཡིན་པ་དེ་ལ་བརྟེན་ནས་གཏན་འཁེལ་བ་ཡིན། དེ་ནི་བོད་ཀྱི་འབྱུང་རྩིས་དང་མཐུན་པར་བརྩིས་པ་ལ་སོགས་ཁུངས་དང་ལྡན་པ་དགོས་ན། དར་ལྕོག་བཟུང་ན་རླུང་རྟ་ཡར་སྐྱེད་ཀྱི་ཕན་པ་ཧ་ཅང་ཆེ་བ་ཡིན། ཨ་ནི་དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་བོད་ཀྱི་ལོ་གསར་གྱི་དར་ལྕོག་གསར་རྙིང་བརྗེ་བ་ལ་བཀྲ་ཤིས་པའི་དུས་ཚོད་བཟང་པོ་དེ་ནམ་རེད། བཀྲ་ཤིས་པའི་དུས་ཚོད་བཟང་པོ་དེ་བོད་པའི་ལོ་གསར་ཚེས་པ་3ལ་རེད། ཨ་ནི་དྲི་བ་གཉིས་པ་དེ་ག་རེ་ལབ་ན། ཨ་ནི་དར་ལྕོག་ཚོན་མདོག་གི་གོ་རིམ་ཇི་ལྟར་སྒྲིག་དགོས། དར་ལྕོག་ཚོན་མདོག་གི་གོ་རིམ་གནམ་སྔོན་པོ་དཀར་པོ་སེར་པོ་ལྗང་ཁུ་སེར་པོ་བཅས་ཡིན། ཨ་ནི་དྲི་བ་གསུམ་པ་དེ་ནི་དར་ལྕོག་ཚོས་གཞི་དེ་དག་གང་དང་གང་མཚོན། སྔོན་པོ་ནམ་མཁའ་མཚོན། དཀར་པོ་སྤྲིན་པ་མཚོན། དམར་པོ་མེ་མཚོན། ལྗང་ཁུ་ཆུ་མཚོན། སེར་པོ་ས་མཚོན། ཨ་ནི་ཚོས་གཞི་དེ་དག་གི་གོ་རིམ་འཁྲུགས་ན་འགྲིག་དང་མི་འགྲིག། ཚོས་གཞི་དེ་དག་གི་གོ་རིམ་རྩ་བ་ནས་འཁྲུགས་མི་རུང་། ཨ་ནི་དྲི་བ་ལྔ་པ་དེ་ནི་དར་ལྕོག་བཏགས་ན་ཨ་ནི་ཕན་ཐོགས་གང་རེ་ཡོད་རེད། དར་ལྕོག་བཏགས་ན་རླུང་རྟ་ཡར་སྐྱེད་པ་ཕན་པོ་ཆེན་པོ་ཡིན་ཡོད། གཅིག་གཉིས་གསུམ་ཡ། བཀྲ་ཤིས་པའི་མཚོན་བྱེད་རྟགས་བརྒྱད་ཀྱི་རི་མོའི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ། སྤྱིར་འདི་དག་སོ་སོའི་སྐབས་སུ་བབ་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། ད་ལམ་ཉམས་ཅན་ནོར་བུ་ཆ་བདུན་གྱི་ཡིད་བཞིན་བདེ་གཤེགས་ནང་གསུངས་པའི་ལུགས་ལྟར་ན། འདུལ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚུངས། སེར་སྣ་ཡང་ནམ་གཉིས་པའི་སྐྱོན་སྤང་བར་བྱེད་པ་མཚུངས། བུམ་པ་ཡོན་ཏན་བཅུད་ཀྱིས་བཀང་ཞིང་རྣམ་དཀར་བསོད་ནམས་ཀྱི་རྟེན་བྱེད་པ་མཚུངས། པདྨ་སྲིད་པར་གནས་ཀྱང་སྲིད་པར་མ་ཆགས་པར་ལས་ཉོན་གྱི་དྲི་མས་མ་གོས་པ་མཚུངས། དུང་དཀར་གཡས་འཁྱིལ་དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚུངས། དཔལ་བེའུ་པ་ཏྲ་ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚུངས། རྒྱལ་མཚན་ཕ་རོལ་ཏུ་དང་མི་དག་ཕན་པར་བྱེད་དེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚུངས། འཁོར་ལོ་བརྗོད་བྱ་སྡེ་སྣོད་གསུམ་དང་བརྗོད་བྱ་བསླབ་པ་གསུམ། གདུལ་བྱའི་རྒྱུད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚུངས། རེད། ཀློག་ཚར་པས། ཡ་དཔེ་ཡག་པོ་ཀློག་སོང་ཡ། དེ་ན་སློབ་ཚན་འདི་བཀྲ་ཤིས་རྟགས་བརྒྱད་ཀྱི་འགྲེལ་བཤད་རེད་འདུག་དེ་ན་བཀྲ་ཤིས་རྟགས་བརྒྱད་འདི་ག་རེ་རེད། བཀྲ་ཤིས་རྟགས་བརྒྱད་གདུགས། སེར་སྣ། བུམ་པ། པདྨ། དུང་དཀར་གཡས་འཁྱིལ། དཔལ་བེའུ་པ་ཏྲ། རྒྱལ་མཚན། འཁོར་ལོ་རེད། རེད། འདི་བརྒྱད་པོ་རེད། འདི་བརྒྱད་པོ་ལ་བཀྲ་ཤིས་རྟགས་བརྒྱད་རེད་ཟེར། འོ་དེ་ན་བཀྲ་ཤིས་རྟགས་བརྒྱད་ཀྱིས་ག་རེ་མཚོན་གྱི་རེད་ལབ་སོང་། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་པ་མཚོན་གྱི་རེད། བཀྲ་ཤིས་པ་མཚོན་གྱི་རེད་བ། འོ་ཧྲ་གི། ཡ་དེ་ན་ཉོན་མོངས་དུག་གསུམ་ག་རེ། ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་མཚོན་གྱི་རེད། འོ་རེད། ད་ཡག་པོ་རེད། ད་མུ་མཐུད་ནས་ཧྲ་ལ་ཨེ་ཤེས་ཨ། ལྷུན་སྟུག་གངས་ཀྱི་རི་བོང་བརྗིད་ཆགས་སུ་གནས་པས། གངས་རི་འཁོར་བའི་ཞིང་ཞེས་ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་སྐྱེས་པ་མཚོན། ནམ་མཁའི་ངོས་སུ་འོད་ཐང་དམར་པོ་དྲུག་འཕྲོས་པ། གསེར་དང་དངུལ་དང་དུང་དང་སྟོང་དང་འབྲུ་དང་། ད་ལྟའི་བོད་མི་རིགས་ཀྱི་ཕྱི་མོའི་མི་དུང་དྲུག་ཚོན་རིས་ཀྱི་ཁ་དོག་དམར་པོ་དང་། ནམ་མཁའི་ཁ་དོག་སྔོ་ནག་འཁྱིལ་བའི་རིག་གནས་གོ་བའི་ལྷ་སྲུང་དམར་ནག་གཉིས་ཀྱི་བསྟན་སྲིད་སྲུང་སྐྱོང་གི་ཕྲིན་ལས་གཡེལ་མེད་དུ་སྒྲུབ་པ་མཚོན། གངས་རི་རྩེ་ནས་ཉི་མ་ཤར། ཕྱེད་འོད་ཟེར་གྱིས་ཁྱབ་ཏུ་འཕྲོ་བ། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་དལ་གྱིས་སྣང་བར་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོས་སུ་ཉི་ཟླའི་མདོག་མངོན་པར་འཕེལ། སེང་གེ་གསུང་རྣམ་པར་ཁེངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་སྲིད་ཀྱི་ཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། ཁོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་བར་མཚོན་པས། བོད་མི་ཡོངས་ཀྱི་རྟག་ཏུ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་གསུམ་ཕྱག་ གཉིས་གཉིས་ཉོན་དུ་ལོག་ལ། གཙུག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་གོ་ཁའི་ཁ་དོག་གཉིས་ལྡན་ཞིང་སྲུང་བ། ལྷ་ཆོས་མཁས་པ་བཅུ་དང་མི་ཆོས་གཙང་མ་16་སྙིང་པོར་གྱུར་པའི་ལུགས་ཟུང་ལྷག་མཐོང་གི་རང་འཁྲིལ། གཅེས་སྲུང་བྱེད་པ་མཚོན། མཐའ་གཅིག་ཁ་དོག་སེར་པོ་ཁེངས་པའི་གསེར་གཞོང་གཙོ་བ་ལྟ་བའི་བསང་གི་བསྟན་པ། མཇུག་ཏུ་མུ་མེད་དུ་དར་ཞིང་རྒྱས་པ་མཚོན་པ་བཅས་སོ། བཞི་པ། འདི་རང་གཞུང་གི་བསྟན་པའི་སྣང་བའི་མ་ཕྱི་ལྟར་ཁྱབ་བོ། དེ་འདི་དྲི་བ་དང་པོ་དེ་ངས་བཏང་ཆོག་ལ། རྒྱལ་དར་དབུས་ཀྱི་སེང་གེ་དཀར་པོ་དེ་ཅི་ཞིག་མཚོན་གྱི་ཡོད། བོད་རྒྱལ་ཁབ་ཆེན་ བོད་ཡུལ་གྱི་བཀོད་པ་མཚོན། ཡག་པོ་འགོ་ནས་ཀློག་བོད་རྒྱལ། གོ་དང་། དེ་ཐོག་བོད་ལབ་པ་རེད་ད། བོད་རྒྱལ་ཁབ། བོད་རྒྱལ་ཁབ་རེད་དོ། བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་ཁྱབ་བཀོད་པ་མཚོན། ནམ་མཁའི་དབུས་སུ་འོད་དམར་པོ་དྲུག་འཕྲོས་ཏེ་བོད་མི་རིགས་ཀྱི་ཕྱི་མོ་མིག་མཐོང་དྲུག་མཚོན། ནོར་བུ་ཁ་དོག་གསུམ་གྱིས་ཅི་ཞིག་མཚོན་ཡོད། ཁྱད་ཆོས་རིམ་པའི་རྣམ་གསུམ་བཅུད་དུ་བཀུག་པ་མཚོན། སྐྱ་རིས་ཁ་དོག་སེར་པོ་དེ་ཅི་ཞིག་མཚོན་ལ་ཞིག་དེ་འགོ་ཚུགས་ཟེར། མཐའ་ལྕགས་ཁ་དོག་སེར་པོ་བརྒྱན་པའི། ད་དེ་མ་ཤེས་མ་ཟེར། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་པའི་མཚོན་བྱེད་རྟགས་བརྒྱད་ཀྱི་རི་མོ་ཡི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ། སྤྱིར་དེ་དག་སོ་སོ་ཡི་སྐབས་སུ་བབས་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། ད་ལམ་གཡང་སྐྱབས་ནོར་བུ་ཆ་བདུན་གྱི་གསང་མཛོད་འགྲེལ་བཤད་ནང་གསུངས་པའི་ལུགས་ལྟར་ན། དུག་འགྲོ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གསེར་ཉ་ཡང་ན་ཉེས་པའི་སྐྱོན་སྤང་བར་བྱེད་པ་མཚོན། བུམ་པ་ཡོན་ཏན་བཅུད་ཀྱིས་གང་ཞིང་རྣམ་དཀར་བསོད་ནམས་ཀྱི་རྟེན་བྱེད་པ་མཚོན། པདྨ་སྲིད་པར་གནས་ཀྱང་སྲིད་པར་མ་ཆགས་པར་ལས་ཉོན་གྱི་དྲི་མས་མ་གོས་པ་མཚོན། དུང་དཀར་གཡས་འཁྱིལ་དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚོན། དཔལ་བེའུ་པཉྩ་ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་། ཡེ་ཤེས་ལྔ་ཡི། མགོ་ཡར་ཏིས་ཅག་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། རྒྱལ་མཚན་ཕ་རོལ་ཏུ་དང་མུ་སྟེགས་ཕམ་པར་བྱེད་དེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། འཁོར་ལོ་འདོད་ཆགས་ཟིལ་གནོན་གསུམ་དང་། འདོད་ཆགས་བསླབ་པ་གསུམ། ཚུལ་གྱིས་རྒྱུད་ལ་འཕོ་བར་བྱེད་པའི་མཚོན་གྱི་འཁོར་ལོ་མཚོན། ད་དྲི་བ་གང་དང་། བཀྲ་ཤིས་རྟགས་བརྒྱད་གང་དང་གང་ཡིན། བཀྲ་ཤིས་རྟགས་བརྒྱད། གདུགས། གསེར་ཉ། བུམ་པ། པདྨ། དུང་དཀར་གཡས་འཁྱིལ། དཔལ་བེའུ་པཉྩ། རྒྱལ་མཚན། འཁོར་ལོ། བཀྲ་ཤིས་རྟགས་བརྒྱད་ནི་དང་པོ་དེ་ལ་ཐ་མ་དེ་ལ་དང་། དང་པོ་དེ་གདུགས་ར། ཐ་མ་དེ། ཐ་མ་དེ་འཁོར་ལོ་རེད། བཀྲ་ཤིས་རྟགས་བརྒྱད་ནས་ཁྱེད་རང་གི་རི་མོ་དགའ་ཤོས་ག་ཡིན། ང་གསེར་ཉ་ལ་དགའ་བོ་ཡོད། ཨ་ནི། རྒྱུ་མཚན་ག་ཅི་ནས་གསེར་ཉ་ལ་དགའ་བོ་ཡོད། ང་ཉ་ལ་དགའ་བོ་ཡོད། ཡ། ཨ་ནི། གསེར་ཉ་གི་མཚོན་དོན་ག་རེ་ཡ། གསེར་ཉ་གི་མཚོན་དོན་དེ་ཅི་ལ་དང་། དབྱངས་རྣམས་ཉམས་པའི་སྐྱོན་སྤངས་པ། སྤངས་པར་བྱེད་པ་མཚོན། ཐུགས་རྗེ་གནང་། བོད་སྲིད་བློན་ཐུག་གངས་ཀྱི་རི་བོ། བརྗིད་ཆགས་སུ་གནས་པའི་གངས་རིས་བསྐོར་བའི་ཞིང་ཞེས་ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་བཀོད་པ་མཚོན། གནམ་གྱི་ངོས་སུ་འོད་དང་དམར་པོ་དྲུག་འཕྲོ་བའི་གསེར་དང་མེ་དང་དུང་དང་དུང་དང་བདུད་དང་ར་སྟེ་བོད་མི་རིགས་ཀྱི་ཕྱི་མོ། མིའི་གྲོང་དུ་བཙན། རི་གི་ཁ་དོག་དམར་པོ་དང་། གནམ་གྱི་ཁ་དོག་སྔོ་ནག་ཕྱོགས་པས། རིང་ནས་གོ་བའི་ཧ་སོང་དམར་ནག་གཉིས་ཀྱི་བསྟན་སྲིད་སྒྲ་དབྱངས་ཀྱི་འཕྲིན་ལས་ཡར་མེད་དུ་སྒྲོག་པ་མཚོན། གངས་རིའི་རྩེ་ནས་ཉི་མ་ཤར་བའི་འོད་ཟེར་རྒྱ་ཁྱབ་ཏུ་འཕྲོ་བས། བོད་ལྗོངས་འབྲི་འགྲོ་ཡོངས་ཀྱི་རང་བ་ཆོས་ཆར། བདེ་སྐྱིད་སྣང་བ་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོས་སུ་མེ་ལྕེ་གདོང་ལྔ་འབར་བས། སངས་རྒྱས་གསུང་རྣམ་པར་འབྱེད་པའི་ཆོས་ཀྱི་ཟུང་དུ་འབྲེལ་བའི་སྒྱུ་ཐབས་ཁྲིད་ཀྱི་འཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། གོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་བ་མཛད་པས། བོད་མི་ཡོངས་ཀྱིས་རྟག་ཏུ་བཀོད་ནས་དཀོན་མཆོག་རིན་པོ་ཆེ་གནས་གསུམ་མཆོག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་ཞིག་བཟུང་བས། ལྷ་ཆོས་དགའ་བ་ཆོས་དང་མི་ཆོས་གཙང་མ་ཆོས་དྲུག་སྙིང་པོར་གྱུར་པའི་ལུགས་ཟུང་བློ་དོར་གྱི་རང་ཁྲིམས་གཅེས་སྐྱོང་སྤྱོད་པ་མཚོན། ཐག་ལྕོག་ཁ་དོག་སེར་པོས་བརྒྱན་པའི་གསེར་ལྗོངས་བཙོ་མ་ཐལ་བའི་སངས་རྒྱས་ཀྱི་བསྟན་པ་མཇུག་ཏུ་མུ་མེད་དུ་དར་ཞིང་རྒྱས་པ་མཚོན་པ་ཆོས་སུ་བཞེད་པ་དེའི་རང་བཞིན་གྱི་བསྟན་པའི་སྣང་བས་མ་ཇི་ལྟར་དགོས་པའོ། ད་དྲི་བ། དྲི་བ་དང་པོ། རྒྱལ་དར་དབུས་ཀྱི་གངས་རི་དཀར་པོ་དེ་ག་རེ་མཚོན་གི་རེད། ང་ཚོ་བོད་ལ་གངས་རི་མང་པོ་ཡོད་པ་དེ་མཚོན་ཡོད་རེད། ཨ་ནི། ནམ་མཁའི་དབྱིངས་སུ་འོད་དམར་པོ་དྲུག་འཕྲོས་པ་དེ་ག་རེ་མཚོན་གི་རེད། བོད་མི་རིགས་ཀྱི་ཕྱི་མོ་མིའི་གྲོང་དུ་མཚོན་ཡོད་རེད། ཨ་ནི་ནོར་བུ་ཁ་དོག་གསུམ་ཅན་དེ་ག་རེ་མཚོན་གི་རེད། དཀོན་མཆོག་གསུམ་མཚོན་ཡོད་རེད། དཀོན་མཆོག་གསུམ་པོ་ག་རེ་རེད། སངས་རྒྱས། ཆོས། དགེ་འདུན་གསུམ་རེད། ནས་དྲི་བ་ལྔ་པ། ལྕགས་རི་ཁ་དོག་སེར་པོ་དེ་ག་རེ་མཚོན་གི་རེད། སངས་རྒྱས་ཀྱི་བསྟན་པ་མཚོན་ཡོད་རེད། བཀྲ་ཤིས་པའི་མཚོན་བྱེད་རྟགས་བརྒྱད་ཀྱི་རི་མོའི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ་སྤྱིར་དེ་དག་སོ་སོའི་སྐབས་སུ་བབ་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། བདག་ལ་ཡང་བསྐྱར་ ནོར་བུ་ཆ་བདུན་གྱི་ཡང་རྩེའི་འགྲེལ་བཤད་ནང་གསུངས་པའི་ལུགས་ལྟར་ན། དུག་འགྲོ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གསེར་ཉ་ཀྱང་རྣམས་ཉེས་པའི་སྐྱོན་སྤངས་པར་བྱེད་པ་མཚོན། བུམ་པ་ཡོན་ཏན་བཅུད་ཀྱིས་གང་ཞིང་རྣམ་དཀར་བསོད་ནམས་ཀྱི་རྟེན་བྱེད་པ་མཚོན། པད་མ་སྲིད་པར་གནས་ཀྱང་སྲིད་པར་མ་ཆགས་པར་ལས་ཉོན་གྱི་དྲི་མས་མ་གོས་པ་མཚོན། དུང་དཀར་གཡས་འཁྱིལ། དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚོན། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། རྒྱལ་མཚན། ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱས་ཏེ་ཚེ་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། འཁོར་ལོ། བརྗོད་བྱ་སྡེ་སྣོད་གསུམ་དང་རྗོད་བྱེད་བསླབ་པ་གསུམ། གདུལ་བྱའི་རྒྱུད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚོན། ད་ལྟ་འདི་གདུགས་ཀྱིས་ག་རེ་མཚོན་གྱི་ཡོད་རེད། གདུགས་ཀྱིས་འགྲོ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། ཨ་ལས་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་ཧ་གོ་གི་ཡོད་པས། ཉོན་མོངས་དུག་གསུམ་ལ་དེ་ཧ་གོ་གི་ཡོད་རེད་བ། ག་རེ། འདོད་ཆགས། འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། ད་དེ་ད་ང་ཚོ་སྲིད་པ་འཁོར་ལོ་ཧ་གོ་གི་ཡོད་པས། སྲིད་པ་འཁོར་ལོ་ཧ་གོ་ཡོད། སྲིད་པ་འཁོར་ལོ་ནང་ལ་དེ་འདྲ་སྲོག་ཆགས་གསུམ་འདུག་བ། སྲོག་ཆགས་གསུམ། དཀྱིལ་མ་དེ་ལ། སྲོག་ཆགས་གསུམ་དེ་ག་རེ། སྲོག་ཆགས་གསུམ་དེ། བྱ། སྦྲུལ་དང་ཕག་པ། བྱ་སྦྲུལ་དང་ཕག་པ། འོ་བྱ་དང་སྦྲུལ་ཕག་པ་འདུག་བ། དེ་གསུམ་གྱི་ད་ལྟ་ཉོན་མོངས་དུག་གསུམ་ཟེར་འདོད་ཆགས་ཞེ་སྡང་གཏི་མུག་ལ་འདུག་བ། བྱ་དེ་ག་རེ་མཚོན་གྱི་ཡོད་རེད། བྱ་དེ་འདོད་ཆགས། ཨ་ནི་སྦྲུལ་དེ་གི། སྦྲུལ་དེ་ཞེ་སྡང་། ཨ་ནི་ཕག་པ། ཕག་པ། གཏི་མུག་གཏི་མུག་འོ་གཏི་མུག་མཚོན་གྱི་རེད་བ། ཕག་པ་དེ་གཏི་མུག་ག་རེ་ཅན་རེད། ཕག་པ་དེ་གཏི་མུག་ངས་ཟ་ཟ་ངས་དང་ཚོ་གོ་ཏན་མ་ཤི་ཡོད་མ་ཤི་ངི་མ་རེད། ཕག་པ་དེ་ཟ་ཡས་བྱས་ཟ་ཡས་བྱས་ཉལ་ཡས་བྱས་ཁོ་ལ་ག་རེ། ཕག་པ་ལ་ག་རེ་རེད་ན་མ་ཤེས་པའི་གི་བློ་དེ་ཡོད་རེད་བ། དེ་ནས་དེ་འདྲ་དེ་ཡོད་རེད་བ་ག་རེ་ཟ། སྡེ་སྣོད་གསུམ་ཟེར་གྱི་འདུག་བ། ད་ལྟ་འདི་ཐ་མ་དེ་འཁོར་ལོ་ལ་འགྲེལ་བཤད་ཞིག་འདུག་བ། མཐོང་སོང་བས། འཁོར་ལོ་འགྲེལ་བཤད་འདི་ན་བརྗོད་བྱ་སྡེ་སྣོད་གསུམ་དང་བརྗོད་བྱ་བསླབ་པ་གསུམ་ཟེར་གྱི་འདུག་བ། བརྗོད་བྱ་སྡེ་སྣོད་གསུམ་དེ་ག་རེ་ག་རེ་རེད། བརྗོད་བྱ་སྡེ་སྣོད་གསུམ་ནི། འདུལ་བའི་སྡེ་སྣོད། མདོ་སྡེ་སྣོད། མདོ་སྡེ་སྡེ་སྣོད་ཀྱི་ཡང་། མངོན་པའི་སྡེ་སྣོད་གསུམ་ཡོད། གསུམ་འདི་ག་རེ། བརྗོད་བྱ་སྡེ་སྣོད་གསུམ་བྱས། འདི་ནས་བརྗོད་བྱ་བསླབ་པ་གསུམ་འདི་ག་རེ། བརྗོད་བྱ་བསླབ་པ་གསུམ་ནི། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ཡོད་རེད་བ། ཡ་ཡ།